རྒན་ལགས་སྐུ་ཁམས་བཟང་། རྒན་ལགས་ད་ཟླ་བ་ཙེ་ཚེ་སྨད་ཁི་རི་ས་ཉི་མ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་ཡོང་ཚེ་རིང་གི་ཟླ་བ་གཅིག་ཏུ་ཅི་རེད་དེ་ད་ཉི་མ་མང་པོ་རེད་དེ་ལས། དེ་ནས། དེ། མ་མཇལ་ཡུན་རིང་། མ་མཇལ་ཡུན་རིང་ག་ར་ཡོད། ཨ་ཅག་ན་དེ་རིང་ཆབ་མདོ་གི་ས་ཆ་ལ་མི་བཙལ་ཡོད་ད་གོ་ཁ་ཚོང་ནས། དེ་ནས་རྒྱ་མི་མེད་མི་བོད་མི་མེད་མ། ཕྱུགས་རིགས་ག་ས་གང་ནས་གི་མཛེས་མ་ཆུང་ཆུང་མནའ་མ་ར་སོས་ནས་སོན་དེ་འཛིན། དུས་ཚོད་འཇིགས་པ་ཆེ་རོགས་མ་དེ་ཡ། ཨ་ལེ། བསོད་ནམས་ཆེན་པོ་རེད་ཨ་རྒན་ཇོ་རིན་པོ་དེ་འདྲ་ཡིན་ན། དེ་བུ་མོ་སུ་ཡག་སི་ད་ད་མདོ་དབུས་ཁམས་གསུམ་ནོ། ད་དེ་ནི་གདོང་གི་རྒྱ་ཡོད་ནི་གདོང་ལོང་ཁེ་ལས་སྡོད་མེད་ཚེ་ད་དེ་འདྲ་རེད་འདུག་ས་ལོང་། ད་ངའི་སྤུན་གཉིས་སྐད་ཆ་མི་བདེ་གོ་མི་ཉན་ཟེར། མི་བདེ་རྫོ། དེ་རིང་གཏན་འཁེལ་པ་ངོ་མ་མཛེས་མ་རྒྱ་སེ་གཏོང་སེ་ཆེན་བ་ཟེར་དེ་ན། ཕོ་ལ་མོ་ལ་རེད་འདུག་ནི་ཤེས་མ་རྫོ་སི་ད། ཨ་ཙི་སོ་རྒན་ཁ་ད་ད་སྐྱེན་གྱི་རེད། དོ་ཁོ་དེ་ལ་ཅི་བཤད་འདུག་ག་ན་ཅི་དགོངས་གི་དེ་ཟེར་ནི་ལེ། བླ་མ་དཀོན་མཆོག་མཁྱེན་ད་ཅི་གི་དྲག་ན་དྲན་ཏེ། དཀོན་མཆོག་མཁྱེན། མ་རྩ་ད་ལྟ་ལག་ལེན་བསྟར་ས་ནས་ཅི་ཐུབ་མེད་དུ་དོ་དགོང་། མཚན་ཆུ་ཚོད་དང་པོ་གོང་ནས་ དང་པོ་ལག་གཉིས་ལག་གཉིས་སུ་མ་བཞག་ན་ཡ་ཉེ་ཏོག་ཕོ་ས་མ་འདྲེ་ད་དང་པོ་ཅི་རེད་རེད་ག་ལེ་ཙེ་འཕུར་རྒྱུ་ཡིན་ན་ཧ་གོ་རྒྱུ་རེད་མེན་གི་ག་ར་འདྲ་མི་འདྲ་འབར་ཕོ་རེད། ད་ཕོ་ཕོས་མ་ཤེས་ད་དོ་དགོང་ཆ་འདྲ་གྲོགས་དངུལ་དུ་ཅོག་བཟོ་ཚ་དེ་ཅི་འདྲ་རེད་དེ་ནི་བླ་མ་མཁྱེན། རེད་མ་ཉུང་ཟིག་རེད་མ་ཅེའུ་རེད་ཐེ་ཟེ་ཟེ་ད་དེ་ཡིན་སི་ལེ་ཏོ་ཏོ། རྩེ་མ་ཉུང་ཟིག་ས་ཆ་ 比赛刚刚的好了，好好的打了比赛，但下一棒不知道。 这我们三个玩吗？ 这来就一个人嘛。 都可以，你们两个说了算，你们两个大哥说了算。 分享。 ང་འདི་ས་ཁྱེད་གཉིས་ལ་ཕན་ཐོགས་ལི་མི་མི་ད་ཨ་ར་ལ། ཁུ་བྱུག་རྒན་ཁུ་བྱུག་ད། ཨོ་རེད། རྒན་ཁུ་བྱུག་གི་ཉན་ཁྱེར་ཉན་ལས་ལོག་མེད། ནག་ཆུ་ཁུ་ཡོད་ལ་ཨང་། ཨོ། ད་དོ་དགོང་ས་ད་གཟུགས་མགོ་བཙོག་ནི་ད་སེ་མ་རེད་པའི་ཆ་རྩེད་མོ་རྩེ་ལ། ཁུ་ཡིག་ཆུ་ཚོ་ཨང་། ཨོ་དེ་ལས་ད་ད་སེ་དེ་ནི་རྒན་ད་ཉན་གྱི་ཡིན་ཟེར་ཕེབས་སོང་དེ་དེ། ད་ཅེ་དེ་ཡང་ཉན་ལེ་ཡིན་ནའང་ཅི་དེ་ལེན་ཅི། ཨོ་རེད་ད་ངས་སོང་ཆ་ཅི་སེ། ཡ། ད་ཉན་གྱི་རེད་མ་འདུག་ཏུ་མ་ད། ཡ། ཡ་མགོ་ཚོ་སྐར་མ་5་ཚོ་ད་ཅི། རེད་རེད་རེད། ཚོད་ལྟ་ཞིག་ཡ། ཡ་ཅང་ར་མེན་ད་ཆེ་ལེ་ཆུང་ལེ་རིང་ལེ་ཐུང་ལེ་ཕ་ལེ་སྦོམ་ལེ་དཀར་དཀར་རིལ་རིལ་ནང་ནས་རྡོག་རྡོག་དམར་དམར་ཅི་གཡུག་རྒྱུ་ད་ནི་ཅི་གཡུག་རོགས་ད། 欢迎新来的朋友们。 བཀའ་དྲིན་ཆེ་ཨ། 欢迎欢迎新来的朋友，欢迎欢迎。 感谢点赞，谢谢谢谢兄弟们点赞加油一下好不好？我们这边点赞加油一下，不是点赞点赞不定心机在。 བཀའ་དྲིན་ཆེ་ཨ། དེང་སང་དེ་ཡ་བཟང་ཁི་ཙུག་རོ་དེ་ད་དུ་ལམ་སང་ཟིན་འདིར་ཁྲིད་ཀྱི་པྱོ། གང་འགྲོ་དུ་ཕ་ཁ་ཡང་འགྲོ་བ་སོང་། ཡ་བཟང་ཡ་བཟང་ཁི་ཙུག་རོ་དེ་ད་དུ་ལམ་སང་ཟིན་འདིར་བཀའ་དྲིན་ཆེ་ཨ། ཚང་མ་གི་རྒྱབ་སྐྱོར་ཟེར་རོ་བཀའ་དྲིན་ཆེ་ཆེ་རེན་ལོ་རྒྱ། 我们闭麦说吧。 ཨོ་རེད། 好嘛，闭麦说吧。闭麦说就说呗，你妈了，走的。ནང་གི་ཡང་། 谢谢兵哥བཀའ་དྲིན་ཆེ་མ་ལོ། 两个墨镜加油，家人们，两个墨镜，两个墨镜，两个墨镜加油。是两个墨镜加油，谢谢你们，ཚེ་རིང་གི་ནོ། 两个墨镜加成上面两个墨镜，家人们，首先拿个加成，首先拿个加成。藏族里面呢哈，欢迎我的榜一，藏族里面呢哈。谢谢888，བཀའ་དྲིན་ཆེ་མ་ལོ། ཚེ་རིང་གི་榜二。我们的榜一辛苦了，再能不能补一个墨镜，兄弟？藏族里面呢哈。加成够了，有一个墨镜就加成够了。兄弟们啊，不用生气啊，让你们破费了，破费了，真的不好意思。最后20秒的时间，时间不多。我操，人气加上去的快呀，你妈！人气下去的也快，上来的也快。 欢迎ཚེ་རིང་། བཀའ་དྲིན་ཆེ། བཀའ་དྲིན་ཆེ་མ་ལོ། 欢迎1376，1376，谢谢谢谢。 བཀའ་དྲིན་ཆེ་ཁམས་པ་ཧན་ཙི། བཀའ་དྲིན་ཆེ་མ་ལོ་ཁམས་པ་ཧན་ཙི། 谢谢康巴汉子送来的小心心，བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཉིད་དུ་ཆེ། དགོངས་པ་ཉིད་དུ་མཐོ། ཅཱ་ར་མ། 谢谢你们的支持。 གནའ་སྔ་མོ་སྔ་མོ་ཞིག་ལ་མཐའ་གངས་རི་ཞིག་གི་མཆོད་རྟེན། བྱ་ཐང་དཀར་གཤོག་རྩལ་རྒྱས་དུས་ང་ཀོང་ཀྲུའུ་སྐྱེས་སའི་ཕ་ཡུལ། མཚོ་སྔོན་མོ་གཡུ་ཡི་མཎྜལ་སྤང་ལྗོངས་མེ་ཏོག་མཛེས་ལྡན་ཡིན། ད་ནོར་ལུག་གཡང་དཀར་ལྡན་ས་ང་འབྲོག་ཁྲི་ལྡན་སའི་ཕ་ཡུལ། ཧོ། ཐང་དཀར་རྒོད་པོ་ཤ་རེད། མི་མདོག་མི་དེ་གྲི་པོ་ཉིན་གུང་དེ་གོ་ད་སྐད་ལོ་མདོག་ན་འོང་ཁོག་ཁོག་ལ་ཀ་ལ་ས་འབིར་གོ་ད། ཡ་ཡི་ཆོ་ད་སྐད་ད། ཕྱི་ཕོ་རྒྱ་ཞིག་མོ་ཅི་ཞིག་དོ་རུང་དོ་དགོང་ངེད་གཉིས་ཀྱི་ཕ་ཡིན་ལ། ཁྱོད་ཀྱི་གླུ་མ་ཉན་ཡུན་རིང་ཅིག་གླུ་ཅིག་ལེན་ཤོག་དོ། ང་སྲང་ཁ་མེད་སྲང་ཁ་ཞིག་ཡོང་ནི་ཡོང་། ཡོ་ཡོ་ཡོ་དེ་དགའ་ཅིག་ཡ། བཀའ་དྲིན་ཆེ། ང་དོ་དགོང་ད་ཧྲི་ལི་མི་ད་ཧྲི་ལི་མེད་ཁ། མི་གྲངས་མང་པོ་མེད་ཁ། གངས་ཅན་གྱི་ཨ་མ་ཚོ། བུ་ཕྲུག་རྣམས་ལ་དགྲ་ལ་སོང་། མཐོ་སྒང་གི་མི་རིགས་འདི། ཨ་རྒས་ཀྱི་འགངས་སོ་ཡིན། ནང་མཐུན་གྱི་རིགས་ཡོངས་ལ། ཆུང་དུས་ནང་ལོ་དགྲ་ལ་སོང་། སྲིད་སྐྱོང་འདི་ཡར་རྒྱས་ཀྱི། ལྷག་བསམ་ལ་འབད་བརྩོན་གྱི། ལྷག་བསམ་ལ་འབད་བརྩོན་གྱི། 唱一段嘛。ལ། བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ཕོ་བེ་ཕོ་བེ་ཕོ་བེ་རི་མི་ད་དུས་ད་གཏོང་དགོས་ཀྱི་མ་ད་དུ། ཡོ་ཡོ། ཡ། ད་ཁྱོད་ཀྱི་སེམས་ཡིན་གོ། ང་ཧྲི་ལི་མེད་ཁེ། ཡོ། ཨ་ཡ། ཧྲི་ལ་ཨ་ཟ་བ་ཡ་བ་ཡ་བ་ཡ་ཚེ་རིང་བ་ཡ། ཡོང་ཆེན་ག་ཡོད། ང་ཁྲིན་ཏུའུ་ཡོད། ཨ་མི་ཡོད་ཡོད་ད་ཉི་མ་ཨེ་ཟིག་གོ་ཁྲིན་ཏུའུ་མི་ཡོང་གི་དེ། དགེ་དུ་ཁན་དེ་བཟོ་ད་ན་ཆུ་མི་ཤེས་ཆུ་མི། རེད་རེད་འོང་ཆོག་གི་རེད་ད། ཨེ་ཡོད་གི་ཇོ་ཏི་ན་ཧྥང་ཧོང་འདྲ་རེད་ཟེར་གྱི་ནོར་མ་འགྲོ་ཚོད། ཨོ་ཡ། ཨ་ཤི་ཏེ་ཅན་ཉི་སོ་གོམ་ཚེ་རིང་། ཨ་ཡ། ཡོ་ལགས་སོ། ཚེ་རིང་དགའ་མོ་འོང་གི་ནི། ནང་མཐུན་གྱི་རིགས་ཡོངས་ལ། ཉི་མ་ལོ་ཚོ་ཡག་ལོ། དེ་ཕ་མེད་ནོ། ཨོ་ཁ་ཟ་ཧོ། ཁྱེར་ཤོག་ཁྱེར་ཤོག་ཅ་ལག་ཁྱེར་ཤོག་སྐོར་པུ་ལོང་བ་ཉི་མ་སོགས་སྒུག་ལ་འཁྱམ་དུ་ནི་ཐབས་ཤེས་ཆོག་སྐོར་ང་ཨ་རེ་རེ་ཅོང་ཅོ་ཚོ་ངུས་ན་ཡོད་ཅི་ཚུགས་ངུ་ཅོ་ཙེ་ངུ་གི་ཆོག་ངའི་ལ་མཚམས་མཚམས་མ་སྐོར་ཉི་མ་སོགས་མི་ཚེ་ཨིན་ཙུང་ང་ནང་ཅོ་ལ་སྒུག་ལ་འཁྱམ། ཅོང་ཅོ་ཚོ་མ་དེ་ཅ་ལག་ཁྱེར་གོ་མ་ཚེ་ང་དེ་ན་མ་ལེའུ་ཀྲང་མོ་རྗེ་དེ་མ་བང་ཡིན་ལྟ་ཅི་ལྟ་སོགས་སྐོར་ཡོ་ཟོ་བཙལ་གྱི་མེད་ཅི་རེ་ཐོ་རོ་ཚོ། ལོས་རྫོང་ཁྱོད་དེ་རྫོང་དུ་རེད། ཁྱོད་དེ་རྫོང་དོན་དག་ཆེ་མ་ངེད་གཉིས་རྩེད་མོར་ལྟ་རྒྱུ་ངོ་མ་རེད། ངས་ཁྲི་ཕ་རེད་མ། ད་རོ། དེ་ཕ་དེ་དེ་ལས་གོ་ངས་བདེན་པ་ཁུ་དྲན་གི་ངེད་གཉིས་ཡ་ཐད་གཏོང་བཟོ་བསྐྱར་མ་ཐམས་ཅད་གི་ཨོ་ད་སྒྲོལ་མ་སྐྱིད་གི་ཁ་ཤས་དོན་གནས་ལི་རེད་གི་ཟ་བ་རེད་སྒྲོབ་དེ་ལས་ཀ་ལས་དེ་སོམ་ལི་རེད་ལས་གི་ད་དྲན་ན་ཅི་དྲན་ཁོར་ཤོག་སོ་བ་ཁོ་ཁུ་ལ་ངས་རྫོང་ང་ནང་རྫོང་ལས་ཨོ། ཤོག་སུ་ལ་གོ། ཤོག་ཡ་མ་ཁུ་བས་ཀྱ་དེ་ཧ་ལ་ཡོད་ཀྱ། ད་དེ་སོང་དུ་སོང་དུ་འབུ་དུ་ཐང་ག་ཡེ་ཐུ་དུ་སོང་ཚུགས་ཁག་ད། འོ་འབུ་ཁ་ལ་ཆོག་འོ་འབུ་ཁ་ལ་སོ་བ་ཁ་ལ་སོ་བ་ཡ་མ་ཆོག་བས་ཀྱ་དེ་བ་ལ། ད་ནི་འབུ་དུ་སོང་ཉི་ཚུགས་ཁག་འོ་སོ་བ་ཡིན་ས་ལ་ད་ངས་ཆོག་ཙེ་ཉོ་གི་རེད་ལ་ས་བར་ཉོ་གི་རེད་ཆོག་རྙིང་པ་དགའ་མ་དེ་ས་བ་ད་ངས་ཉོ། ད་ཤེས་ཀྱི་ལ་ཡོད་ཁོར་འབད་ས་ད་ཁྱོད་ང་དེ་ན་ཙབ་ཚ་གོ་ཁྱོད་ངའི་སྐྱབས་ལ་ཁོང་གོ་ཨིན་དུས་ད་ར་ལས་ཡོང་རུང་མ་བས་ན། ཁོར་འབད་རྩི་ས་དང་འཇོམས་ད་ཞན་ཞན་འགྲོ་རེད་དམ་ཐབས་ཤེས་ནི་བཟོ་མ་འགྲོ་མ་ཅིག་ཁྱོད་ཕངས་རེད། ཁྱོད་ང་ག་ན་བདེན་གི་ད་ཚུར་ཉོས་ཚུར་ཤེས་ཡོད་གི་རེད་དོ་ཨང་ང་ཕི་ཁོར་ཚུར་ཉོ་ཀྱིན་འདུག་གོ་ཁྱོད་དེ་དྲིན་མེད་ངས་ཁྱི་བས་གི་གོང་གྲོགས་པ་བདེན་ཤེས་གོང་གྲོགས་པ་བདེན་ཤེས། ད་ཁྱོད་ང་དགེ་ལ་མ་ཚད་འབྲེལ་བ་ཤེས་མ་བཞིན་འདུག་ཁོར་ཞེ་ལ་ཨེ་འདི་ངས་ཁྱོད་དེ་མཉམ་གོང་གྲོགས་པ་དེ་ཡར་ལོང་རྫོགས་རུ་ཆི་ཟེ་ཁྱོད་ལ་ངས་ཐད་གཏོང་ནང་དེ་ཁྱོད་ཐད་གཏོང་འོན་འདུག་ད་ཁྱི་བུ་ངས་ཐད་གཏོང་ནང་དེ་དྲ་དོ་ཉོ། ད་ཁྱོད་གཉིས་བ་བུ་ཆེ་དོ་ཧོ་སོང་ལ་ཁྱོད་ཐེངས་ལ་ཧྥང་འདྲི་མ་དེ་ཡང་ཧྥ། ལ། ཧྥར་གི་རེ་རེ་ནི་ཤེས་འདུག་གྱོ་རེ་རྒྱ་རེ་མ་ངོ་མི་ཚོ་ལ། ཨ་མ་རེ་རྒྱ་རེ་མ་ལ། བ་བུ་ཆེ་བས་མེད་བདེན་པ་ཁུད་བས་མེད་ཉི་མ་སོམ་ཉུ་ལ་རྒྱ་རེ་མ་ཨིན་ཨོ་འབད་རྩི་ས་དང་ཧ་ཝ་ཨིན་རྫོང་ང་ནང་རྫོང་ལ་ངེ། ཉི་མ་སམ་གང་ཉི་མ་བཞིན་ང་ཉི་མ་ལ། ཨོ་ཅར་མ་ཉུང་ལ་བདེན་པ་ཁ་ཡི་ཁོ་དེ་ན་ལ་ཁྲོ་ཁྲོ་བ་ལ་ཁྱེད་ལ་ལ་དེ་དགོ་ཤོག་ན་སུ་དགོ་ལ་ཤོག་ན། ས་ཆ་ས་ཡོད་རེད། ས་ཆ་གང་ན་ཡོད་ན་དེ་ན་ཡོད་ཡོད་ཟེར་ནས་ཆ་རྗེས་ནས་བུད་འདྲི་ཆུ་རེད། ཅ་ལག་གང་ན་ཡོད་ན་ཡོད་ཆུ་རེད། ཚ་ར་བཟོ་མོ་ཤ་ས་ཡོད་རེད། ད་དེ་དྲན་མང་གི་དེ་དེ་དྲན་ཐོག་མ་དེ་དྲན་ཤེས་མ་དེ་ད་གོང་ཁྲོ་པ་དེ་ནི་འོང་རུ་བས་ལ་མེད་ཟེར་ལ་ཤེས་རབ་མོ་གི་ངས་ཁྱོད་སྐད་ཆ་དྲང་ཐག་བཤད་ཤེས་རབ་གི་ཁྱོད་ལ་ཤོག་སུ་བ་གོ་དགོས་རེད་ལེ། མི་ཤེས་ལ། ལ་ཡོད་དགོས་རེད་དེ་ཁོ་ད་སྒྲོལ་མ་སྐྱིད་ཀྱི་ཆོག་ཁྲི་ཕ་ཚོགས་པ་དེ་ནང་དུ་ནི་ཁོ་བཙན་བཙུན་ཉི་མ་ངས་གོང་ཁྲོ་པ་དེ་བསྐྱར་རམ་བཙན་བཙུན་ཉི་མ་ནས་ནས་རྒྱ་མ་50་དགོས་ལེ་རེད་དེ་ཁོ་མེད་ཆུང་མ་དེ་བཙན་བཙུན་ཆི་པེ་སི་རེད་གཞན་མི་ནང་པ་གོ་རྒྱུ་ཅི་དེ་མིན་པ་སྣ་གཅིག་ཁོ་ལ་ཁོ་ཁོ་ལ་ངས་ཤི་ནས་ད་ད་དེ་སང་གི་ནས་རྒྱ་མ་50་ཅིག་གོང་དགོས་ལེ་རེད་ནས་རྒྱ་མ་50་དགོས་ལེ་དེ་ཆུང་མ་དེ་ཁོ་དགོས། ཁྲི་ཕ་སང་གི་འབྲི་གཅིག་ལོག་ལ་བཙལ་མ་ཞུ་དེ་ནི། ད་དུ་སུ་འདྲ། ཁྱོད་གཙང་བའོ་ཁྱོད་ཚེ་རེད་ཁྱོད་ཐབས་ཤེས་ཁྱོད་ལྷ་ཡོང་ནེམ་ཛོ་ལ་ཁྱོད་ང་ད་ན་ཙ་ཚར་ཁྱོད་ང་ཅག་ལུས་གོལ་མ་ཟ་མ་གཞན་གོལ་མ་ཁྱོད་ཚེ་ཉོ་ཁྲི་བ་ཕི་གེ་ཙོ་ཁྲི་བ་ཕ་ལེན་རོ་བའི་འོན་ཅི་ཕ་སུ་ཕོ་རེད་དོ། ད་ཟེ་ཁོ་གྲོང་བཟོ་ཤེས་དེ་ཉི་མ། དེ་བ་ཁོ་ངོམ་ཛོ་ལ་རྒྱ་རོ་ངོམ་མེ་ཛོ་ལ་ང་སྒྲོལ་མ་སྐྱིད་ཁོ་སྒོར་ཁོང་ནང་སོ་སོང་ལ་ངས་འཁྱམ་དུ་གྲོང་ཁྱེར་ཁོ་ག་ན་ཉོ་ག་ན་འགྲོ་དགོས་ཁྱི་ཤེས་རེད། ཟེ་ལ་ངས་དེ་མཉམ་ཐད་གཏོང་གི་ལ་ཁ་བདེན་པ་གི་ཟེ་གོང་ཁྲོ་པ་དེ་ཁྱོད་ཁྲི་ཕ་ཚོ་ང་ཙབ་དོ་ཟེ་ལ་ངས་ན་ཅི་ལེ་སི་ཤེས་ད་ད་ཁོ་གི་ཕི་གི་རྒྱབ་འདུག་དེ་གཞན་པ་མ་ལོང་ད་ང་ཡ་ལོང་ཤུ་ངས་ཁྱོད་ཟེ་ལ་ད་རོ་ང་ཉན་གི་རབ་ང་ཉན་གི་མ་དེ་སི་ཉན་གི་དེ་གོ་ལེ་ཟེ་ལ་ཤེས་མོ་གོ་རེ། ཀྲན་ཏ་ཀི། ག་རེ་ལ། ངས་ཧྥ་གོ་ལ་ཧྥ་གོ་ལ་བ་དེ་ཁྱི་དེ་ཧོ་ནི་གི་ནི་ཁ་སང་འབུ་ཐ་མ་སང་གི་ཧྥ་གོ་ལ། ཨོ་ཁང་ཁང་ཁང་ད་སང་རེ་དུ་སུ་ཁང་ད་སུ་ཙ་ཙ་དེ། སང་བུ་ཡོ་ས་བ་འོ་པི་ཤུ་ཡོ་ནི་གི་ཉིན་པ་སང་ཧྲན་སི་ཁང་། ཁོར་པུ་ལོང་མ་གཞན་ཚ་ལ་དེ་བ་ལ་ཁུ་འདུག་རྒྱུ་མི་ཉན་ན་ཅི་ལ་གཞན་ཚ་ལ་ཁྱི་བཙན་རེ་ཡིན་མེད། གི་གྲོགས་ཕྲུག་ལ། བ་ཡོང་ཡོང་ཤི་འབད་ས་དང་ཉི་མ་སང་ཉུག་ལ་ཡིན་ལེན་རོ་བས་ལ་མ་ད་ར་འོ་འདྲི་འདྲི་ཚོ་ལབ་ཁིང་རེ་ཨུ་ཚོ་ང་དང་ད་ཡ་བ་ཧོང་ཚོ་ནེམ་སྨྱུག་ད་ལ། ཉ་ན་ཉེ་ཕོན་དུ་བཅར་མི་ད་རི། ངོ་ཚ་མི་ཚ་འདི་ཡ་རེད་དེ་དང་། ངོ་ཚ་ཡ་གོ་ཅི་ངོ་མི་ཚ་རྒྱུ་རེད། ཁྱོད་སྒོ་རོ་ནོ་ང་སུ་ཙབ་དོ་རེད། མི་ང་འདྲ་ཁྱོད་སུ་འདའ་ཡ་ཙབ་འདྲ་ནི་སུ་འདའ་མི་དགོས་བྱས་ཤོག་འཇོ། སུ་འདའ་ཁྱོད་ཁ་རྒྱབ་ལོ་ཟེར་ནི་ང་བདེན་པ་ཁོ་ཁྱོད་སུ་འོང་ས་ད་ན་ཅི་ལ་ང་འོང་ས་ད། ཁྲི་ཕ་མ་ད་ཙི་གོ་དེ་མ་འོང་ཅང་ཐོང་བཟོ་རྒྱུ། བདེན་པ་ཁོ་ངོ་མི་དོ་ལ་ཁོ་སྒོ་རོ་ནི་སུ་ཙབ་ལ་ཅང་ཐོང་བཟོ་རྒྱུ་ར་ཕ་རེ་ཕང་ཕོང་ཨོ་ཀ་ཀ་ལ་ཁོ་ཕ་ཤོག་ཡ། ང་སྤྲ་མོ་ལ་ཡོད་དེ་ཀོ། ཉི་མ་ལོ་ཉི་མའི་སུ། དེ་ཐག་ཁྱེད་ཁྱོད་དྲང་མོ་ངོ་མ་ཁྱེད་ན། དེ་ནི་ང་ཁྱེད་ཅ་ལག་ན་རྒྱག་ན་རྒྱག་ཆོག་རེད་ཟེར། ཆང་དོ་ལ་སུ་ཚ་རྒྱག་ན་དེ་ན་ལན་མི་སོན་རྒྱག་ཆོག་མ་ཡིན། ཨོ་ཤེས་མ་ཐེ། ད་དེ་ཡོད་རྒྱུ་དེ་ཤེས་མ་ཐེ། ཕི་གི་ད་ལྟ་འདི་ཁྱོད་བསྐྱར་མ་ལྟད་མོ་ལྟ་རྒྱུ་ལེ་བས་འདུག་ངས་ཐད་གཏོང་གི་ལམ་ཁ་དེ་ནས་བལྟས་དགོས་ཤི་ད་དྲན། ཞལ་མི་ནང་པ་ཡིད་ཆེས་ལ་དགའ་རེད་དྲན། ཁོང་ཁྲོ་པ་དེ་གི་ཕ་ཡིན་ཕ་ཐམས་ཅད་ང་སྒྲོལ་མ་ཅིག་གི་ཞལ་མི་ཐམས་ཅད་ཡིད་ཆེས་ལ་དགའ་རེད། ངས་ཐད་གཏོང་གི་ལམ་ཁ་དེ་ནས་ཨོ་ཁོང་ཁྲོ་པ་དེ་ལ་བཙལ་བལྟས་དགོས་ཤི་ད། ད་ཤེས་མ་ཁ་ཚོ་སྣ་སོ་ཚ་ཤེས་དེ་འདང་ནི་གནས་ཅིག་སྒྲོལ་མ་གི་དེ་ཅི་ཤེས་ཡོང་ཉམས་མྱོང་། ལུས་ཀྱི་ཨང་ཁོར་དེ་བ་ལ་ཡང་ཚ་ལེ་བུ་བུ་ཧོ་སོ་ན་ཅི་རེད་ག་རྒྱབ་ཀྱི་ཁྱེད་ཚོ་ལ། ཉམས་མྱོང་མང་པོ་ཤེས་འདུག་རེད་དོ། ལོས་ཤིག་ཨང་། བདེན་པ་ཁ་འདེམས་ཚོ་ཁྱོད་ཡོང་མིན་ང་དེ་ན་མེད། དྲང་མོ་ལ་མེད། ཁྱོད་ཅ་ལག་དེ་ན་ཤོག་ཤོག་ཁྱོད་ཚོ་གི་རེད། ཁྱོད་ང་སྐད་ཆ་ཁེམ་བཤད་ཡོད། ཅི་བཤད་གི་རེད། ངས་ཁྱོད་སྐད་ཆ་བཤད་ཁྱོད་རང་བཟོ་གཉིས་གི་རེད་རྫོགས་གི་རེད། རྫོགས་གི་མ་འཁོར་རྫོགས་གི་མ་ཁྱོད་རང་བཟོ་གཉིས་ཡོད་དྲེ་དྲ་རེ་ཁ་ལ་འདི་ལོ་ཅང་ཐང་རེ་རྫོགས་དགོས་ཤི་མི་ད། ཉིན་མ་འཁོར་ཉིན་མ་ཁྱོད་ཟ་ཉེ་པ་རྫུན་མ། ངོམ་བདེ་མ་ཁུ་ད། ཡ་ཕི་ཁེ། ལ་ལ་ཁོ་རེ། ཁོ་རེ། ཨོ་འགྲོ་ཡ་ན་པེ་པེ་དེ་ནི་དེ། རེ་ལེ། ངས་ཀྱང་སང་རྩ་བ་ཉོ་ཁང་ལ་འབེ་ས་བ་འབུ་འབུ་རེ་སང་རྩ་བ་རེ་དེ་དེ་འདྲ་ཁྱོ་རུ་ཕོ་ལ་ང་རུ་ཀྱ་རུ་ངས་བདེན་པ་ཁུ་ད་རོ་ཡོ་འདྲ་མ་ས་ཁྲི་མ་ལ་ཁོ་ལ། སྒོར་མོ་100་དགོས་སོ་སོ་ཁ་རུ་ནང་ནི་བང་ཟི་མ་ས་ནི་བདུན་ཟི་མ། སང་ཞིག་ལན་གཏོང་བཟོ་ནི་གཅིག་གི་ཁང་པ་གསར་པ་ནི་ཡོད་ཀྱི་ལས་ངན་ཕུ་འདེད་ཨ་ཉོ་མང་ཆེ་ཕྲན་ཤ་ཚ་བཟོ་བརྒྱད་གཏོང་བཟོ་དེར་མ་ཡི་ཇོ་རིན་པོ། ཚེ་མེད་ཟེར་ཁོར་ཤོག་སུ་བ་ཁོ་ཁོ་ཟེར་ཆོག་དེ་མ་ཚད་པ་ཤོག་སུ་བ་ཁོ་ཁོ་ཟེར་དེ་ནང་དུ་ངས་ཁྱོད་ལན་མེད་པ་ཁོ་ཟེར། ཉི་མ་ལོ་ནི་མི་སྲིད། ངས་ཁྱི་བས་ཀྱ་ར་མ་ཕུ་རེ་ལ་ཕུ་ཤི་ར། ཚང་མ་ཁ་ཀ་འགྲོ་མི་ཡོད་དུ་ཀ་འགྲོ་དེ་འཛམ་མེད་དེ་འཛམ་ཀྱ་ར་མ་ཚང་མ་རྡོ་རྩ་ཅི་རེ་མ་འཇུ་ཚེ་རེ་བཀྲ་ཤིས་ནས་མི་ས་ལ་ཀ་རེ་ཅི་ཐུ་ཅི་ཚང་མ་ཡོང་མ་ཡི། ཚེ་རེ་བཀྲ་ཤིས། ཞང་ཞིང་ཞིང་མོ་ཅིག་ཡོད་དུ་ཧ་ཀྲུང་ཀྲུང་ཡིན་པ་ཅར་མ། ཁུ་འདུག་གི་མེད། ད་གསར་བ་ཡིན་ནི་མི་དགོས་ཚོ་ཅར་མ་ལྷ་ཡོང་ང་ངོ་མི་ཚེ་ཚོ་ཕུ་རེ་གི། ཤེས་ཤེས་དང་ཚེ་ཅར་མ་ཤེས་ཤེས། ལྷ་འབད་ས་དང་བཟོ་བ་སྐྱེ་ཡ་རྩེ་བོ་ཁྱོད་སང་རྙིང་པ་རེ་ངས་མ་རྩ་འཕྲོད་པ་མེད་ཅར་མ་བདེན་པ་ཁ་མེད་ངས་སྣ་གཅིག་ལས་སྣ་ས་དགོས་རྒྱུ་མཚན་མ་ས་མེད་ངས་བཟོ་བ་རེ་འདོད་ད་ད་ན། དེ་སང་ཁ་ཚོན་ཁོ་བསྟན་འདོད་ཀྱི་ཀི་འོང་རུ་ཆུ་ཨུ་གུ་མ་ལོ་ལ། ཁོ་ཚོ་ཁོ་ཚ་ནི་དེ་ད་ངས་ཁྱོད་དོད་དེ་སི་ཤེས་ནོ་པ་གང་ལྷ་ཡོད་དེ། ཁྱོད་བཟོ་བ་ཁ་ལས་བཟོ་བ་ཁ་ནི་ཤེས་རབ་ཀྱི་བཟོ་བ་བཟང་པ་ད་བཞག་ས་འོ་ངས་ཁྱོད་སི་ཤེས་ནོ་དེ་ན་གང་། མི་དགོས་མི་དགོས། སྒོ་མ་ཁྱོད། སྐད་ཅིག་གི་ན་དེ་ཀི་འོང་རུ་ཆུ་ཁར་པོ་ཀི་མ་ཀི་ཆུ་མེད། འོ་ཁྱོད་ཆབ་མདོ་ཁ་ནི་ཆབ་མདོ་ཁ་ནི་ངས་ཉ་ཁམ་ཡོང་ཡོང་རྫོགས་དེ་ཤེས་རབ་ངས་ཉ་ཀི་འགྲོ་སང་ཁ་ནི་གོང་རོགས་པ་དེ་ཁྲི་ཕ། བཟོ་བ་ཁ་འདུག་རྒྱུ་ཁ་ནི་ཤེས་རབ་འགྲོ་འདུག་ས་རེད། འོ་ངས་ཁྱོད་ད་འདོད་དེ་སི་ཤེས་ནོ་གང་དེ་ཁྱོད་ཡིད་ཆེས་མེད་ཐབས་ཤེས་ཁྱོད་མ་ང་འགྲོ་མ་ཅིག་དེ་ཐབས་ཤེས་ཁྱོད་མ་ལས་ཀྱི་ཁྱོད་མ་བདེན་པ་ཁ་ནི་ཁ་འདུག་སྐུ་ག་ནི་ཁ་འདུག་ཅི་ཤེས་རེད། འོ་ཤེས་མ་དེ་ཤེས་ས་མི་ད་ཟེར་ལོ་ཁྱོད་དུ་རེད་ད། ཅུ་རི་ར་དགོང་འདྲ་ལོག་ར། ཁྱོད་རྫོ་ལེན་ཅུ་རི། གོ་ནོ། མོ་གི་ཁྱེད་རང་ཅི་ཤེས་ཅར་མ་ཡུམ་ཡི་གེ་མོ་གི་པེ་ཐོན་ཉི་མ་ལ་ཅར་མ་ཚེ་རིང་ག་གི་ལ་མེ་ཅོ་ཕན་ཡིན་པ། མེ་རེད་ངས། པ་རི་པ་རི་ད་གི་ཅར་མ་ཚང་མ་ཡིན་ཆ་ཚེ་ར་པ་རི། རྗེ་ཚ་སུས་པ་ནི་ཀའོ་ཆུ་ལ་ར་ད་མོ། ཅི་ཤི་རྫ་ཡོན་ཀོ་གི་རེད་སུ་ཡོན་ཀོ་གི་རེད་ད་ནང་ཚ་དགུན་ཁ་རྫ་ཡོན་སུ་ཡོན་ཀོ་རྒྱུ་རེད་ཇོ་རིན་པོ། ཀ་རེ་ཤི་ཏྲེ། ད་མོ་གུ་རུ་བཟོ་གི་རེད་སུ་གུ་ཆུང་ཆུང་དེ་སུ་ཉི་མ་ཨ་ལོ་ཡིན། ད་ལས་ངན། ད་གང་ད་གང་གི་ད་གོ་ནོ་པ་ན་རེ་མོ་གང་། མ་ཚ་འདི་ཅིག་གང་རྒྱུ་རེད་མ་ཅར། ཁོ་སྤུས་མེད་བཟོ་བའི་ཇོ་རེད་ལོ་རེད་ནོ། འགྲོ་གི་ནང་མོ་ངོ་ཚ་ཉི་མ་ཨ་ལོ། ངོ་ཅི་ཚ་ངོ་ཅི་ཚ་ད་གི་ཆོག་ཆོག་ད་སུ་མང་གི་ངོ་མ་ཚ་གི་མིན་དེ་འདྲ་རེད་ཆོག་ལ། ངོ་ཅི་ཚ་ད་གི་ཆོག་རྒྱ་མ་གི་ངོམ་ཇོ་ང་རྒྱ་ལ་ཁ་ཁྲ་རེད། ཡི་གེ་མོ་རྒྱན་རྒྱ་མ་ད་ཁོ་གཉིས་ཀྱི་རྒྱ་ལ་ང་ནི་ཡན་ཤི་དེ་རྒྱ་མ་ངོ་ཕིའོ་ལ་གི་ངོ་བོ་ཁོ་གཉིས་ཐུང་ཧ་ཆི་རེད། ཡང་ཡང་གི་ད་མོ་ཇི་ཁེ་མོ་ཡོ་མོ་ཇི་ཁེ་མོ། རྒྱ་མ་ཡོ་མི་ཕ་ཡི་ཤི་འགྲོ་དུ་ད་གི་ཤི་འགྲོ་ན་ད་གི་རྒྱ་མ་ཡོ་མི་ཡོ་ཡི་གེ་མོ་ཇི་གཉིས་ཤེས་ཁེ་མ་ཇི་རོ་ཇི་དེ་ཡོ་མི་ཡོ་ཡི་གེ་མོ་ཇི་རྒྱ་མ། ཡི་གེ་མོ་ཇི་ཡོ་མི་རྒྱ་མ་ཡི་གེ། 避免让他们两个避免这太吵了。就两个猫，两个猫就轻轻松松拿得到，两个猫就加油加油嘛，直播间里面有160多个人，两个猫就加油，谢谢你们。拿下来！所有的兄弟姐妹们，两个猫就加油好不好？ ཚེ་རིང་གི་ནང་། 两个猫就加油，两个猫就加油，兄弟们。 ལ་ལ་ལ་ནི་ལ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 ་ནི་ལ། 两个墨镜加油，家人们，加成上面，加成上面，扔两个墨镜可以吗？哦，加成时间已经够了吗？哦，你妈了，这够了。 ད་མ་བརྗེད་མ་བརྗེད། ལ། ལ་ལ་ལ་རི་ལ་མོ་ལ་ལ་ལ། 欢迎康巴汉子。 ཡོན་ཏན་དབང་པོ། 欢迎新来的朋友们。欢迎新来的朋友们，点点赞，家人们，免费的关注下啊！今晚不去演出吗？要去，要去。演出འགྲོ་གི་རེད་ཨ་མི་ཉི་མ་ཨ་ལོ་ཚོ་འགྲོ་གི་རེད། ད་འགྲོ་རན་ད། ཅི་མ་ཐུག་ད་རྒད་པོ་ཞ་པོ་བཟོ་རན་ད་ཨ་མི་ཞ་པོ་བཟོ་འགྲོ་ཡིན་ལ། ཧྲུའུ་ཐ་ཅར་མ་ཧྲུའུ་ཐ། ཧྲུའུ་ཐ་ཅེ་ས་མི་ད། ཧྲུའུ་ལ། ཆིང་ཆིང་སུང་སུང་དུ་ཧྲུའུ་ལ། པ་པ་པ་ཁམས་པ་ཅང་ཚོ་ཡོང་ཡོང་། ཚེ་རིང་འོད་ཟེར། བཟོ་བོ་དུ་ཤོང་དུ་ཅི་མི་མང་ཚང་མ་བཀའ་དྲིན་ཆེ་ཤ་ཉེ་དགའ་དགའ་ཚོ། བཀའ་དྲིན་ཆེ། བཀའ་དྲིན་ཆེ། བ་ཡི་བང་བང་ས་དེ་སམ་ཚེ་གཅིག་དེ་ས་གཅིག་ཆོས་འདི་སོམ་དེ་འགྲོ་ལུས་ན་ཙམ་ཚེ་སྡོང་ངམ་སོམ་པ་ཁྱེད་མེད་པའི་བཀའ་དྲིན་ཆེ་ཐུགས་རྗེ་ཆེ་སྒྲོལ་མ་གྱི་བ་ཡི་བང་ས་དེ་སོ་བཀའ་འགྲོ་གྱུར། གོང་འགྲོ་བ་དེ་ང་ལ་ད་ཁྲི་ཕ་ཅི་མི་ད་ཡི། ཨོ། ཕ་དེ་མ་མོར་ཀན་དེམ་དེ་ལ་ཁྲི་ཕ་སྤྲོད། ཐེངས་འགྲོ་ཡིན་ལ། ཡ་ད་ཏིང་ཅི་ཅི་ཚོ། ད་རྫ་བི་ལེ་འོ་འཛིང་རྒྱུ་མེད་མི་ཚོ། སྐབས་ངོ་བེ་རོ་རེ། ད་འོ་ངོ་སྐབས་རེ་ཅི་ད་གུ་ཅར། ཅ་ལག་ཡོད་སྐབས་དེ་རེད། ད་ཅ་ལག་སྐབས་ངས་ཁྱོད་སང་གསར་པ་ཚེ་གང་དེ་ལྷ་ཡོད་ཡིན་ཚ་ལེ། མ་ལ་ཚོ་སང་ཡིན་པ་ཡང་མ་མ་ཐུག་ལྷ་འབད་སེ་ཡ་རྒྱུ་རུ་ངས་གནས་མི་ཞོ་དྲ་ཁྲོ་མ་བ་ད་རོ་ད་ག་རེ་ཁ་བྲལ་ཨ་ཡིན་མཛོ་ང་ནང་བཙོང་ལེ། ཁ་རོ་བདེ་བ་དེ་ནང་ནས་རྒྱ་མ་ང་ཅི་གོ་ལེ་རྒྱ་རུ་མ་བདེ་བ་ངོ་མ་ལེན་གཞོན་རོ་རེ་ཉི་མ་ལ་ཚོ། མེ་ལྷ་ཡོད་མེ་བདེ་བ་ཁོ་ལེ་མེ་ཁྱོ་ཁོ་ལེ་ན་ཅི་ལེ་ཧྲི་མི་ཡིས་བདེ་བ་ང་ཁྲི་བ་མོ་གོ་ཅི་ཟིག་ཡིན་གོ་ལེ། ད་མི་ཤེས་ད་ཅི་འདི་ཁ་ན་རེ་ན་རེ་ཅི་ཤེས་ད་ཁྲི་བ་ཚོ། ཁྲི་བ་ཚོ་སི་ད་ཁྲི་བ་ཚོ་གོ་ནོ་པ་དེ། ཁོ་རེ། ཁོ་རེ་རྫོགས་ཀྱི་མེད་ཨ་ཧོ་དེ་ན་ཚ་ས་མི་ཚེ་རྫོགས་གི་ཁོ་རེ། ཨ་མ་རེ། ཁྲི་བ་སྤྲོད་ཨ་ཡི། ད་སོ་བ་དེ་ཁ་དེ་ན། སོ་བ་དེ་ཁ་དེ་ན་རེ་ལ་གོ་ནོ་པ་དེ། གོ་ནོ་པ་དེ། གོ་ནོ་པ་དེ། ད་ཁྱོད་སོ་བ་གསར་པ་ནི་མི་དགོས་རྫོགས་ཡི་དེ་རྙིང་པ་ནི་ཁོ་འདུག་རྒྱུ་མེད་ལྷ་ཡོང་མེད་ཨེ་ཡིན་ཚ་ལེ་མཛོ་ང་ནང་ཚོ་ལེ་ཐབས་ཤེས་ཁྱོད་མ་ཐེ། ཨོ་ད་འོ་མ་ཐེ་ཡིན་ཚ་ལེ་དེ་ནས་ངའི་ཚོང་མེད་མི་མེད་རུང་མེད་བས་ཚ། ད་ངས་ཁྱོད་སོ་བ་ཁ་དེ་ནི་རེད་ལ། ད་ཁྱོད་ནད་མི་ཁྱོད་ང་ལོང་དུ་ཤོར་ན་ད་ངས་ངུ་དགའ་མ་བས་རུང་བས་རེད་དེ་ད་ཁྱོད་ཀྱ་ཙི་ནུ་ནི་བས་དགོས་ལ་ར་རེད་རེད། རྒན་མོ་གི་རྒན་མོ་ས་གི་ཁོ་ནང་མི་ད་ཚེ་ཁོ་རུང་རྗེས་ང་རྒྱ་ལ་ར་རེད་ལ། དེ་ཀྱར་མ་དེ་ངས་ད་ཁྱེད་ཁོ་མ་ཟེར་རུང་ཟེར་དེ་ཁ་དེ་ཉོ་བ་དེ་ཁུ་ཀོང་། ཉོ་བ་སོ་བ་ཁུ་ཀོང་། ཉོ་འབུ་བསྡུ་ས་མེད། ས་མདོ་ཁ་ལ་ཐ་ཁ་བཅག་ནས་བསྡད་མ་རེད་གློག་གྲོ་སུན་ཅོག་ཁྱེད་སྡོད་གི་རེད། ག་རེ། ལྷ་འབེ་ས་རྡོ་ཡོང་ཨ་གི། དེ་ནོ་མེ་རོ་ཙེ་ཅུ་ལ་ཡོང་ཡོད། དོ་སོ་ཨ་གོང་ཁ་ལ། དེ་ནོ་ལ་ཅུ་ལ་ཁུ་ཁུ་ངེ། ཡོང་ཤོག་ད་སོང་ལ་སོང་ལ་ཉེ། ཉེ་བ་པོ་ཆེ་རེད་ཉེ་བ་པོ་ཆེ་དེ་རེད་དེ་འོ་སོང་ཡིན་གི་ཧྥ་ཡི་ཤིན་ཕུ་ཧྥ་ཡི་ཤིན་ཧུ་སུ་ཝི་དེ་འདྲ། ད་ཁོ་གོ་ལེ་རེ་སུ་གོ་ལེ་མ་ཁྱེད་ཤེས་འདུག་ཁྱེད་ལ་ཁྱེད་ཤེས་འདུག་ཁྱོད་ཁྲོ་བ་ལེ་ཁྱོད་ཁྱེད་ཤེས་འདུག་ཁྱེད་འདུག་ཁྱོད་ལ་ཡོད་ནེམ་འདུག་ལ་ 如果你挖得起的话，可以发，然后挖不起的话，不用发也可以。 བ་ཁྱེད་ཁོར་ས་ཆང་དུ་ལོང་ཆང་དུ་ལོང་ལེ་མ་ཚེ་ངས་ཁྱོད་ཅ་ལག་ཁ་ན་སོང་ལེ། ཡ་ད་ངས་ཁྱོད་ཅ་ར་མ་ངས་ཤི་ས་འབེ་ས་དང་གྲོང་ཐང་ཤེས་གོང་ཁྲོ་པ་དེ་ཁོ་ང་ཚི་རྫོགས་རྒྱུ་ཅང་ག་ངོ་ག་བས་རྒྱུ་གི་ཆུ་རེ་དྲན་ཤོར། ཡ་ཤེས་རབ་སུ་ཤེས་ནོ་ཤེས་གི། ཁོ་གི་ངེད་གཉིས་ལ་མ་དགའ་རེ་རེ་རེ་དགོས་ལེ་རྡོ་རྡོ་ཁོ་ལ་ནི་མ་དགའ་མེད་ཟེར། ཁྱེད་ཉན་ན་ལ་ཁོ་ཏོག་ཏོག་ཡོང་རུ་བས་མ་ཐེ། ཨོ། མ་དགའ་ཁོ་ངེད་གཉིས་ཀྱི། 我欠你的惩罚不一样啊哥，你欠我的第四个惩罚知道不？ ཤེས་མང་དུ་དེ་དུ་རེ་ཟེར་ཐབས་ཤེས་ཀྱང་དེ་ཁྱོད་ཡོང་རུ་མ་བས་དུས། ཁྱོད་རྒྱབ་ལ་ལེན་རུ་མ་བས་ངས་ག་ནས་ཡོང་གི་རེད་མི་ཤེས་ལྷ་ཡོང་མི་ཤེས་དུ་སུ་ཡོང་རྒྱ་རེད། ཁྱོད་ང་ལ་འབྲེལ་བ་ཨའི་ད་མི་ཤེས་ཨའི། འབྲེལ་བ་བཟོས་ལེ་ཡིན་དུ་ཁོར་ཁྱོད་བཟོས་ཁྱོད་ཐད་གཏོང་ནང་སོང་ངས་སྐད་ཆ་ཆི་ཚིག་བཤད་ཁྱོད་ལས་རྒྱུ་རུ་མ་བས་རེད་ང་ལ་ད་རུང་བ་མ་བས་རེད་གན་ཤེས་བོག་ཧྲི་གི་ཅང་རེད་མ་བོག་ཧྲི་གི་བོག་ཧྲི་གི་ཅུང་ཅུང་བཟོ་ནོ་མི་ཚེ་ཁྱོད་ཁ་གྲག་རུ་མ་བས་རེད། ད་不用说不用发不用了我这个惩罚不要了可以吗？ ཨོ་ཁྱེད་ཀྱིས་མི་ཤེས། ཁྱེད་ཚོ་མི་ཤེས་ངས་ཁྱོད་རྒྱ་སྐད་དེ་གོ་ལེ་མ་འདུག་མི་དགོས་ད་ང་མི་དགོས་དེ་ཁྲིམས་ཁང་དེ་མི་དགོས། ཨོ་ཡ་བཀའ་དྲིན་ཆེ་དོ་དེ་ད་མི་དགོས་ཨེ་ཀྱ་རུ་མི་དགོས་ཟེར་དེ་ཁོག་ཨོ་མི་དགོས། ཁོག་ཟེར་དེ་མི་ཟིན་འགྲོ་མ་ཅིག་མི་དགོས་ཟེར་མ་ཐེ་ལེ། ཨོ་ཡ་ཨ་ཧོ་ཁྱོད་སང་རྙིང་པ་རེད་ད་ཁྱོད་ལྡོག་འདུག་ཁྱོད། ད་དགོས་རྫས་དགོས་རྫས་ལྡན་ནི་མ་དེ་ད་དེ་རེད། ཕ་རོ་ཀ་ཟི་རེད་འདི་ད་ལྟ་སོ་ཇོ་རིན་པོ་ཧྥན་སི་ལ་རོགས་བྱེད་ཅི་ཞིག་བྱེད་རོགས་བྱེད་མ་ངན་བྱེད་རོགས་བྱེད་ཟེར་ཡག་ཅིག་གནས་ར་ཞིག་ཐོ་བོ་ཞིག་ཟེར་དེ་འདྲ་ཡིན་ས་ཁྲིད་མོ། སང་ཆི་ལ་ཧྥ་ཧྲི་སང་ལ། ཡང་མོ་མ་གཞི་གནས་ཀྱི་མེད་ཇོ་རིན་པོ། ཧེ་ལོ། 你好，亲爱的。 ཅི་རེད། ང་ཅི་ཅི་འདྲ་འགྲོ། ན་ཅི་དྲག་དྲག་ཨོ་ཡོ་མ་ལ་ཧོ། ག་འདྲ་བ་དེ་ག་འདྲ་འོ། ང་ཆང་དུ་ཚུ་ཙེ་ཡོད་ད། མ་དུ་མོ་ཁྲམ་དུ། ཉི་མ་གཉིས་འདུག་དུ་བ་ལ་ཡོང་མ་གི། 对，他是我的亲爱的。 དེ། དེ་མ་ལ། དེ་ཡ། ང་ཁང་མ་དེ་ཡ་གི་ཚེ་རིང་འགྲོ་རྒྱུ། རྩེད་མོ་རྩེ་ཁང་མ་དེ་ཤི་དེ་རྩེད་མོ་རྩེ་ལ་ང་རྩེད་མོ་རྩེ་ལ་རྩེད་མོ་རྩེ། ང་དཔོན་པོ་ལ་ཡོད་དུས་ཁྱོད་ཆང་དོ་ལ་རྩེ་དུ་གི། ཉི་མ་གཅིག་ང་ཨ་ན་ཆང་དོ་མི་རྩེ་སྔ་ན་ཁྱོད་ན་རྩེ་དུ་ཡོད་རེད། དེ་ནི་ང་གཉིས་ཐུག་རེད། དེ་ནི་ང་གཉིས་ལས་ཡོད་ལེ་ཡིན་དུ་མེད་ལེ་ཡིན་དྲ་མི་ཤེས་མ་དེ། ང་ཆང་དོ་ལ་རྩེ་ཚར་དུས་ཁྱོད་འགྲོ་ཚར་སོ། གོ་ར་པ་དེ་ངི་ཁྱེད་རྫོ་རྒྱུ། ཁྱེད་ཚོ་དྲི་བ་རྩེ་ཐུབ་ཙམ་དང་ང་ལུང་འདྲ་རྒྱུ་མ་ལེ་ཡ། ཁྱོད་ཚོ་ཅི་ཡོད་ཨ་མི་ལྷ་ད་ཁྱོད་རྩེ་རོགས་མི་བཟོ་ལེ་རེད། རྩེ་རོགས་མི་བཟོ་ལེ་མི་རེད་ལ་ཡ་ངི་ར་ནང་ནི་གྲོ་དང་འདུག་མི་དེ། བུ་མོ་ཐ་རུ་དེ་ང་ཨ་ཙེ་ངེ་ར་གི་རྒྱུ་རོ་བའི་ཡི་དྭགས་དུད་འགྲོ་དེ་འགྲོ་འདུག་ས་ལ་དེ་སྒོར་མོ་ཡིན་ཀྱང་ཡི་དྭགས། 好，明天你出个作品。 ཉ། 不用来常州。 ཨོ་ཡ། མི་ཚེ་འདི་ནང་གངས་ཕྲུག་དཔལ་ལྡན་དགའ་ཆེ་ཟེར་གྱི་མེད། གངས་ཕྲུག་དཔལ་ལྡན་ལ་དགའ་དགའ་བཟོ་འདོད་མེད་བུ་མོ་ཐམས་ཅད་ཁྱེད་ཚོ་ཁ་དྲོ་སྤྲོ་སྤྲོ་མ་ལོང་མཛོད། ཅོ་ཀྲི་གི་ཧྲོ་ཆ་ཆི་ཀི་ལ། ཨ་ཡ། ཨོ་ཡ། དེ་ང་གངས་ཕྲུག་དཔལ་ལྡན་ང་ཆུ་ལོ་ལ་བཙལ་ཏེ་ཨོ་ཆུ་གི་ཐར་ཕི་ཁེ་རྒྱུ་རོ་བའི་དུ་ཨོ་གོ་ན་དགའ་ན་དགའ་དེ་དེ་རེད་ལ་ཡ། དེ་ང་། ཨ་མ། ང་མནའ་མ་འགྲོ་ན་འགྲོ་ཆུ་དེ་སི་སི། ནེ་བེ་ཛ་ལ་ཨེ། ཨ་ཡེ་ཁྱོད་ངོ་མ་དེ་ད་མནའ་མ་འགྲོ་རྒྱུ་དེ་འདྲ་སྡུག་བསྔལ་ཡོད་ན་འགྲོ་མི་གི་ཟིན། འགྲོ་ན་འགྲོ་ཆུ་དེ། ལོ་ལ་ནེ་བེ་གངས་ཕྲུག་དཔལ་ལྡན་སྐད་ཆ་ཉན་ན་བེ་རོ་ཕྱིར། ཨོ་ཉན། དེ་སོང་ནི་དེ་དེ་འགྲོ་གདོང་གོ་ལ་སི་དེ་མ་ཡོང་ནི་ཆད་པ་ཅུང་ཞིག་ད་དེ་ཞག་ཐོན་པ་རེད་གདོང་དེ་བཟུང་དེ་ག་ཤེད་རེ་ཕེ་ཤོང་ནི་ཕེ་ཤེད་འགྲོ་འདུག་གོ་ལ་སི། དེ་ཚོ་ཟ་གི་མི་ཕ་འཇིང་འདུག་གོ་འདྲ་མོ་ཀ་མོ་ཟེར་ཏེ། འགྲོ་དོན་ས་སྒོར་མོ་ག་ཚད་ཡོད་རེད་ཟེར། ཁ་ཚོ་ཤ་ཉི་མ་གཉིས་བདུན་ལ་ཡོད་750་རེ་ཕིང་གི། ཉིན་རེར། ཉི་མ་གཉིས་བདུན་ལ་ཉི་མ་བཙལ་བཟུང་ལ་ཉི་མ་བཙལ་བདུན་ལ། ཉི་མ་གཉིས་ལ་750་བིན་ཡོང་ལེ་རེད། ད་སང་ཉིན་འགྲོ་དུས་ད་བིན་རེད། སང་ཉིན་བཟུང་གི་ལ་གནངས་ཉིན་བཟུང་གི་ཡིན་ཉིན་ཤང་ནང་འགྲོ་གི་སི་དེ་ད་ཁྱེད་ཚ་ཡིད་ཡང་ཞིག་ཛ་ཞིག་ད་མི་ཤེས། དེ་ཕ་ཤེས་720་ཚ་ཕ་ཤེས་ཡོད་ལེ་རེད། 2000་ཚ་ཕ་ཤེས་ཡོད་ལེ་རེད། ག་ན་ག་ན་དེ་ཨ་ཡ་ཙོང་འགྲོ་བའི་སི་སོང་ཕ་ཤེས་བརྒྱ་ཆ་100་ང་སེ་སི་ཅི་ཅི་རེད། ཅི་རེད་ཅི་ཤེས་ལོ་གདོང་མ་ཚོ་ལུ་པོ་གདོང་མ་ཚོ། སྐྱེ་ལོ་ཁ་འདུག་མ་ལུ་པོ་ཁ་འདུག་མ་དེ་གདོང་ལ་མི་ཤེས་ང་གདོང་མ་ཉན། ཡ་ཡ་རེད་ད་འོང་ཤེས་ལོ་ཡོན་དུ་ཤེས་མ་ཆུར་ཆུར། ཉི་མ་ལོ་ཚོ་ད་སྐྱེ་ལོ་འདུག་བ་ལ་མི་ནེ་མེ་བ་ལ་མི། མི་རེ་འོང་ཁ་རོག་ནང་ནས་ད་མི་རེ་ཤེས་ལོ་ཆེ་ཤོས་ར་ཆིན་སྐ་ཨ་མ་མ། ནེ་མེ་ཨེ་ཐ་ཁ་མི་གུང་ཁྲ་པ་དེ་ནེ་མེ་ཛོ་ལ་ཡི་ད་ནེ་མེ་ཛོ་ལ་ད་གུང་ཁྲ་པ་དེ་ཁྲོ་བ་དེ་ཙེ་གུང་ཁྲ་པ་དེ་རྒྱུ་རོ་བ་དེ་ང་སྤྲང་མོ་འགྲོ་ཁྲིད་ད་ང་མ་ཙེ་འགྲོ་ཁྲིད་འདི་བསྐྱར་མ་མགོ་ཡི་ཤ་ཚང་ཁོང་ས་དེ་ཉི་མ་ལྷ་ས་མགོ་ཡི་རིང་ཁོ་ས་ད། ལོ་ནི་ལོ་དུ་མོ་ཁྲ་མོར་ད་རྫོ་རུང་ལེ་མ་ལེ་དེ་གོ་འདྲ་པ་དེ་ང་ལ་ཁྱེད་ལ་འཇོན་མ་ལོ་ག་ག་མ་མ་ཤ་འདི་དེ་ས་གོ་ཅུ་ཅུ་ཡིན་དེ་ད་ང་མགོ་ཡང་ཁོ་ལོ་ཁ་ནོ་ཧོ་ལོ་ཁ་ནོ་ཁོ་བ་ཉིན་ཁོ་བ་ནོ་ན་ལེ་དེ་ཙ་ཉུ་ཅུ་དེ་ཁ། ན་མ་ནོ་ཚེ་ལ་འགྲོ་མ་ཉུ་ཡིན། ག་ཚོད་ཤ་འགྲོ་ཡ། མ་ཚེ་དེ་མ་ཚེ་དེའི་སྔོན་ནས་འགྲོ་མ་ཉུ་ནི། ཡེ་རིང་འགྲོ་མ་མྱོང་ལོ་བདུན་མོ་གྲངས་སུ་ཁོ་ཤི་རྒྱུ་ཡིན་ནོ། དེ་ང་མི་དུང་དུ་ཅུ་ཅུ་རྒྱན་འདུར། ངས་ཁ་ལོ་བཞིན། ཨ་ཙ་ཅོ་ཐི་ངོ་མ་མི་ཤི་མ་ཤི་ག། ངས་ཁྱོད་ཁྲི་ཤི་ན་སྡོད་མི་བུ་མོ་རེ་འགའ་ཁྱོད་ཡིན་གཅིག་མིན་གཉིས་ངས་ཁྲི་པ་སྨན་དེ་ཁྱོད་ལ་རོགས་གི་སང་གི་ཁ་ཚོ་ཁོ་ནས་རྫིས་དེ་མིན་ཁྱོད་ཉི་མ་ཨ་ལོ་ཚོ་ཁྲི་པ་ཆེན་པོ་སྤྲང་མོ་ན་དེ་ལ་ཞེན་གི་གོ་ཐི། ཨོ་ཁྱོད་མི་ཤི་ད་ཙ་ཉུང་ཙ་ཉུང་ཙ་ཉུང་། ཁྲི་པ་ཆེན་པོ་སྤྲང་མོ་ནས་དེ་ལ་ཞེན་གི་མི་ཚེ་ཁྱོད་དེ་འདྲ་མགོ་ཡི་ཁོ་རྒྱུ་མ། ད་ལྟ་སྤྱི་ཚོགས་ཀྱི་ཕོ་གསར་མོ་གསར་ཚང་མ་དགའ་ལས་མནའ་མ་ནང་ལ་འགྲོ་རྒྱུ་མེད་ནི་ཚེ་མི་ཆོད་འདོད་སུ་ཡོད་རེད། ང་མནའ་མ་ནང་ཁྱོད་ཁྲི་པ་ཤེས་ཡོད་དེ་གོང་དེ་གོང་མནའ་མ་ནང་འགྲོ་དུ་མགོ་ཡི་ཁོ་རེད་ལོ་ཀ་སེ་མ་ཇོ་རྗེ་ཡོད་འདི། བརྒྱ་ཆ་100་ཁྱོད་ངའི་ཁྲིམས་སྨན་ཡག་མོ་ཅིག་རོགས་གི་རེད་གོ་ཁྱོད། ཁྲིམས་མེད་ཀྱི་མ་རེད། གོང་ཁྲོ་པ་དེ་ཐོན་གོ་ང་རྩོམ་པ་རེད་པི་རྫོ་གི་ད་ཁྲིམས། ཅི་རྩོམ་པ་ཚེ་ཕྱི་ནང་ཟ་རྒྱུ་མ་ཡ་རེད་ཅི་རྫོ་རེད། དེ་ཨེ་ན་ཁོ་མེད་དེ་རྩོམ་པ་དྲན་གི་ཡ་ཁུར། ཤ་ཚ་ཇོ་རིན་པོ། ཉི་མ་ད་དེ་ཟི་ཆང་འདུག་ལ། ཉི་མ་གཉིས་དེ་ལས་དེ་ཆང་འཐུང་རྒྱུ་མེད་དེ་ཆང་གོ་ཟེ་དེ་ཁ་ལེ་རེད་སེ་ཤ་དེ། ཡ། པར་སེ་ཉུང་དྲ་ང་གོ་འདུག་ཚེ། སེ་ཁེ་ཡོད། ཚོ་ཕིན་ཁྲོ་ཁོ་རོ། ཨོ་ཡ། མ་ཡ། 对面关注下家人们，他玩得起，真的，他真是没有时间的原因。对面关注下，谢谢你们。 ཁྱོད་རང་རྫོགས་དགོས་རེད། ཚུར་ཤེས་ནོ་ན་རྫོགས་ཚར་བའི་རོགས་བི། ཨོ་ཡ། ངས་རྫོགས། ཨོ་ཡ། ང་གི་མ་ན་མ་ཚ་གི་བཀྲ་ཤིས་གཏོང་འགྲོ། མ་ན་མ་ཚ་གི་བཀྲ་ཤིས་གཏོང་འགྲོ་ཅི་རེད། ཁོ་འདི། ཨ་རོ་དེ་ནང་ངོ་བདེན་པ་རེད་ཆེད་ཉི་མ་ལོག་བཀའ་དྲིན་ཆེ། ཁམས་པ་བཀྲ་ཤིས་གཞུང་འདི་ཁམས་པ་བཀྲ་ཤིས། 然后我们的榜一榜二榜三所有的兄弟姐妹们，600多个人，能不能200个人关注下家人们？མི་200གི་关注ཅིག་བྱེད་རོགས་ཞེས་མགོ་པག་གཙང་མ་མ་མ་ཐུབ་ན། མི་